ལོ་ད་དེ་རིང་གི་རྗེ་བཙུན་སྒྲོལ་མའི་གི་དབང་ཟེར་ནས་ད་རྗེས་གནང་རེད་གཙོ་བོ། དེ་ནས་ཐམས་ཅད་ཀྱི་ང་རང་ཚོ་མི་ཚེ་ནང་ལ་དཀའ་ངལ་དེ་འདྲ་འཕྲད། དེ་ནས་ནད་འདྲ་མི་འདྲ། ཁ་མཆུ་ཟེར་གི་འདྲ་དང་། དེ་ནས་འཐབ་འཛིང་ཤོར་བ་འདྲ་པོ་དེ་འདྲ་དང་། དེ་ནས་ཚོང་ལམ་འགྲོ་མི་འགྲོ་ཟེར་གི་འདྲ་དང་། འོ་དེ་ག་ནང་བཞིན་གྱི་དེ་ནས་ཡང་ད་བསམ་དོན་འགྲུབ་ཡ། བསམ་དོན་ག་རེ་ཡོད་ན་ད་མི་རེ་རེ་ལ་བསམ་བློ་འདྲ་མི་འདྲ་མང་པོ། བསམ་བློ་ནང་ལ་འཁོར་གང་ས་འདི་དགོས་ས་རེད་བསམ་བསམ་འདྲ་པོ་དེ་འདྲ་ཡོད། ད་ང་ཚོ་མི་ཟེར་མཁན་འདི་ཡོད་རེད་དེ་འདྲ། དེ་ཚོ་ཐམས་ཅད་འགྲུབ་ཡག་གི་ཆེད་དུ། དེ་ང་རང་ཚོ་ལུགས་སྲོལ་ལ་དགོན་པ་གྲྭ་ཚང་ཟེར་མཁན་འདི་ཚོ་ལ་ཡ། དེ་ནས་རྒྱབ་ཆོག་རྒྱབ་སྒྲོལ་མ་གསུང་བཅུག་འོ་དེ་འདྲ་མོ་ནང་ལ་ཡང་དེ་ནས་སྒྲོལ་མ་འདོན་ཤོག་ཟེར་མཁན་དེ་འདྲ་འདོན་གི་རེད། འོ་དེ་ཚོ་དང་བསྟུན་ནས་ད་སྒྲོལ་མ་འདོན་ཡ་ཡོད་རེད་པ། ད་དེ་བླ་མ་གྲྭ་ཚང་དང་དེ་ཚོ་ལ་ཡང་འདོན་བཅུག་ཡ་ཙམ་གྱིས་མ་ཡིན་པར་ང་རང་ཚོ་གི་ཡང་ཁྱེད་རང་ཚོ་གི་ཡང་དེ་ནས་ཕར་འདོན་ནས། དེ་ནས་འདོན་ཤེས་ན་སྒྲོལ་མ་21གི་བསྟོད་པ་དེ་འདོན་ན་ཞེ་དྲག་བྱིན་རླབས་ཆེན་པོ་རྩ་ཆེན་པོ་ཡིན་ས་རེད། དེ་ལྟར་འདོན་མ་ཤེས་ན་ཡང་། དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གྱི་སྔགས་དེ། དེ་ནས་ག་དུས་ག་རེ་ཟ་བར་ཆད་སེལ་ཡག་གི་སེལ་དགོས་ཡ་འདྲ་དང་བསམ་དོན་འགྲུབ་དགོས་ཡ་འདྲ་པོ་དེ་འདྲ་ཡོད་པ་ཡིན་ན། དེ་ནས་རྗེ་བཙུན་སྒྲོལ་མ་གི་སྔགས་དེ་དེ་ནས་འདོན་དགོས་ཀྱི་རེད། འོ་དེ་ལབ་ཡ་ཡིན། དེ་ནས་ཡིན་ན་ཡང་ད་བསམ་དོན་འགྲུབ་ཡ་དེ་ང་རང་ཚོའི་འཇིག་རྟེན་གྱི་སོ་སོ་སྐྱེ་བོ་ཟེར་བ་རེད། ད་འཇིག་རྟེན་གྱི་བསམ་བློ་ཟེར་མཁན་དེ་ཕལ་ཆེར་འགྲུབ་ཡོང་ཡ་ཟེར་མཁན་དེ་ཡོད་མ་རེད། ག་ཅིག་ག་རེ་ཟེར་ཚར་ཡ་དེ་རྩ་ནས་མེད་པ་རེད། ག་རེ་ཅིག་བསམ་དོན་གཅིག་འགྲུབ་ན་ཡང་བསམ་དོན་གཞན་དག་ཅིག་འགྲུབ་ཡ་ཅིག་བར་ཆད་གཅིག་ཕར་མེད་པ་རེད་སོང་ན་ཡང་བར་ཆད་གཞན་དག་ཅིག་སླེབས། ད་དེ་འདྲ་དེ་འདྲ་བྱས་ནས་རྩ་ནས་ཚར་ཡ་དེ་རྩ་ནས་ཡོད་མ་རེད། དེ་ཡིན་དུས་གང་ན། དེ་ནས་མཐར་ཐུག་ད་བསམ་དོན་ངོ་མ་འགྲུབ་དགོས་ཡ་དེ་གང་རེད་ཟེར་ན། དེ་ནས་ད་དཔེ་ཆ་ནང་བཞིན་བཤད་བྱས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རེད། དེ་ནས་ཅིག་ཁ་སྐད་ནང་བཞིན་བྱས་ནས་བཤད་པ་ཡིན་ན། དེ་ནས་དངོས་པོའི་གནས་ཚུལ་ཟེར་བ་རེད། ད་དེ་གོ་དཀའ་ལས་ཁག་པོ་འདྲ་ཅིག་འདུག་དེ་ནས་ག་རེ་ཟེར་བ་རེད། ང་རང་ཚོའི་དེ་ནས་ཕྱི་ནང་སྣོད་བཅུད་ཀྱིས་བསྡུས་པའི་གི་ག་རེ་ཟེར་བ་རེད། ཆོས་ཟེར་བ་རེད། མི་ཚེ་ཟེར་བ་རེད། དེ་ནས་འགྲོ་སྟངས་འདུག་སྟངས་ཟེར་བ་རེད། ད་དེ་ཚོ་གི་དེ་ཚོ་ལ་ད་དངོས་པོའི་གི་གནས་ཚུལ་ངོ་མ་ཅིག་ཡོད་རེད། ཁོ་རང་དཔེ་འདྲ་ཅིག་བྱས་བཞག་པ་ཡིན་ན། དེ་ནས་སྐྱེས་ནས་ཐམས་ཅད་ཤི་དགོས་ཡ་དེ་དངོས་པོའི་གི་གནས་ཚུལ་རེད་དེ་ཡོད་རེད་དེ། སྐྱེས་ནས་ཅིག་སྐྱེས་ཚར་ནས་བཟུང་སྟེ་ཤི་དགོས་ཡ་ཡིན་པ་ཐག་ཆོད་ཚར་རེད། ཡིན་ན་ཡང་དེ་ནས་ང་རང་ཚོ་མང་ཆེ་བ་ཤི་རྒྱུ་དེ་བསམ་བློ་ནང་ལ་མི་འཁོར། ཤི་རྒྱུ་ཟེར་མཁན་དེ་མེད་པ་ནང་བཞིན་ཅིག་བྱས་ནས་དེ་ནས་ཚོང་བརྒྱབ། དེ་ནས་ཁང་པ་བརྒྱབ། དེ་ནས་ག་རེ་ཟེར་དགོས་རེད། ད་རུང་ཡིན་ན་ཅིག་ལོ་སྟོང་ཕྲག་མང་པོ་བསྡད་ཡ་ཡོད་སྣང་འདྲ་ཅིག་ཤར་ནས་དེ་ནས་ལས་ཀ་ལས་ཀྱི་འདུག་བ། དེ་དངོས་པོའི་གི་གནས་ཚུལ་མི་ཚེ་གི་འགྲོ་སྟངས་དེ་ཧ་མ་གོ་བའི་གི་རྒྱུ་མཚན་གྱིས་དེ་ནས་ད་མི་ཚེ་ཟེར་མཁན་དེ་དངོས་གནས་རྟག་པ་བརྟན་པ་ཡོད་མ་རེད་དེ། ཡིན་ན་ཡང་རྟག་པ་བརྟན་པ་ཡོད་སྣང་འདྲ་ཅིག་ཤར་ནས། དེ་ནས་དངོས་པོའི་གནས་ཚུལ་ཧ་མ་གོ་བ་ཆགས་ཀྱི་ཡོད་རེད་བ། དེ་གིས་ག་རེ་ཕན་ག་རེ་གནོད་ཀྱི་ཡོད་རེད་ཟེར་ན། དེ་གིས་དེ་ནས་མགོ་འཁོར་ནས། རང་གི་མགོ་རང་གིས་འཁོར་ནས། དེ་ནས་ག་རེ་ཟེར་དགོས་རེད། ད་མ་རིག་པ་ཟེར་ན་ད་དེ་རེད། དེ་ལ་བརྟེན་ནས་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་འདྲ་པོ་དེ་འདྲའི་ཉོན་མོངས་པ་མང་པོ་ཞིག་སྐྱེ། དེ་དེ་གི་ལས་བསགས། དེ་གི་ཁམས་གསུམ་འཁོར་བ་ལ་འཁྱམ་གྱི་ཡོད་རེད་བ། དེ་ཡིན་དུས་ག་ལ་རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཡ་གི་ག་རེ་ཟེར་དགོས་རེད། དམིགས་ཡུལ་ངོ་མ་དེ། དེ་ནས་ཚོང་ལམ་འགྲོ་ཡོང་ཡ་དང་། དཔལ་འབྱོར་ཡར་རྒྱས་ཡོང་ཡ་དང་། གོ་ས་ཆེན་པོ་ཐོབ་ཡ་འདྲ་དང་དེ་འདྲས་མ་ཡིན་པ། དེ་ནས་ག་རེ་ཟེར་དགོས་རེད། དངོས་པོའི་གི་གནས་ཚུལ་དེ་ང་རང་ཚོའི་མི་ཚེ་གི་གནས་ཚུལ་ཟེར་ན་རེད། དངོས་པོ་གི་གནས་ཚུལ་དེ་ག་རེ་ཡིན་པ་དེ་ང་རང་ཚོ་གི་ཧ་གོ་ཡ། འོ་ད་དེ་དེ་གལ་ཆེ་ཤོས་དེ། མཆོག་གི་དངོས་གྲུབ་ཟེར་ན་ད་དེ་རེད། དེ་ཐོབ་ཡག་གི་ཆེད་དུ་དེ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཡ་དེ་གནད་འགག་ཆེ་ཤོས་དེ་དེ་རེད། དེའི་སྟེང་དེ་ལ་ད་ཚེ་རིང་ཡ་དང་ནད་མེད་ཡ་དང་དེ་ནི་ཚོང་ལམ་འགྲོ་ཡོང་ཡ་ཟེར་མཁན་དེ་ཚོ་ཅིག་ཞོར་གྱི་ཁེ་བཟང་ནང་བཞིན་ཅིག་པ་རུ་པ་རུ་དེ་ནས་ཡ་ད་ཁེ་བཟང་ནང་བཞིན་འོ་དེ་འདྲ་ཅིག་བརྩི་དགོས་རེད། འོ་ད་དེ་འདྲ་བསམ་བློ་བཞག་རོགས་གྱིས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ནི། སྲིད་པའི་མཚོ་ནས།